རྩ་མེད་བཟོ་རྫས་ཀྱི་རྒྱུ་མེད། རྩ་མེད་བཟོ་ཐབས་ཀྱི་རྐྱེན་མེད། རྒྱུ་མཚན་དེ་ལ་བརྟེན་ནས་རྩ་མེད་བཟོ་བའི་གི་ཚུལ་མེད། རྩ་མེད་བཟོ་བ་པོ་གི་ལྷ་མེད། ཀླུ་མེད། འདྲེ་ཞིག་བཟོ་མ་ཐུབ། ལྷ་འདྲེ་མི་གསུམ་སུ་གཅིག་གིས་ཀྱང་རྩ་མེད་ཙམ་དུ་བཟོ་མ་ཐུབ་པའི་གི་རྒྱུ་མཚན་གནད་འགག་དེ་ལ་བརྟེན་ནས་ཨེ་ནི་སྐྱེ་བ་བཟང་ངན་མཐོ་དམན་རིགས་དྲུག་ལ་སོགས་པ་ཚང་མ་སྐོར་ར་རྐྱང་རྐྱང་བརྒྱབ་ནས་སྐྱེ་བ་འདྲ་མིན་དེ་བརྗེ་གིན་བརྗེ་གིན་རང་གི་ལུས་རྟེན་བླངས་ཟེར་བ་དེ་ནི་དཔེར་ན་གོས་ལྟ་བུ་ཅན་གྱི་གོས་དེ་རེ་རེ་ཉོ་འོང་དུས་གང་ལ་གནས་སྐབས་ཙམ་ལ་བེད་སྤྱོད། གོས་དེ་འཕྲོ་བརླག་རེད་ཚར་དུས་གོས་རྙིང་པ་དེ་ཕར་གཡུགས་ནས་ཡང་གོས་གསར་པ་ཅིག་ཚུར་ཉོ་ནས་བརྗེ་འགྲོ་བཞག་རོགས། ང་རང་ཚོའི་ལུས་འདི་དེ་ལྟ་བུ་གཅིག་པ་རེད། སེམས་ཅན་གྱི་ལུས་ཟེར་མཁན་དེ་ནི་གོས་ལྟ་བུ་ཅན་གྱི་རེད། སེམས་ཅན་རྣམ་པར་ཤེས་པ་ཟེར་མཁན་དེ་གོས་གྱོན་མཁན་གྱི་མི་ལྟ་བུ་ཅན་གྱི་རེད། ལུས་རྟེན་རེ་རེ་བླངས་དེ་གནས་སྐབས་ཙམ་བེད་སྤྱོད་གཏོང་སྒེར་གྱི་ཁོག་འཕྲོ་བརླག་རེད་ཚར་དུས་ཕར་གཡུགས་ཡང་ལུས་རྟེན་གཞན་དག་རེ་རེ་བླངས་ཡང་དེ་ཚུར་ཉོ་གྱོན། འོ་ད་དེ་ནང་བཞིན་ཅན་གྱི་རེད། དེ་གོས་ཉོ་རྫས་གྱུར་པའི་གི་པེ་ཤ་བཟང་པོ་བྱས་ན་གོས་བཟང་པོ་ཅིག་ཉོ་ཐུབ་ཀྱི་རེད། པེ་ཤ་མང་པོ་ཅིག་མེད་ན་གོས་གོང་ཆེན་ཡག་པོ་ཉོ་ཐུབ་ཀྱི་མ་རེད། དེ་ལྟ་བུ་ཅན་གྱི་གོས་བཟང་པོ་ཉོ་རྒྱུ་གྱུར་པའི་གི་ད་ངན་པ་ཉོ་རྒྱུ་གྱུར་པེ་ཤ་ལྟ་བུ་དེ་ད་ངོ་མ་ཅན་གྱི་ལས་དགེ་སྡིག་གཉིས་པོ་གི་ལས་ཟེར་ལྡན་གྱི་དེ་རེད། ལས་དགེ་བ་བཟང་པོ་ཅན་གྱི་ཡོད་ན་ནི། དེ་གས་དེ་ནི་ལུས་རྟེན་གོས་ལོག་བཟང་པོ་ལྟ་བུ་དང་གོང་ཆེན་ལྟ་བུ་ཅིག་མཐོ་རིས་ལྷ་དང་མིའི་ལུས་རྟེན་ལྟ་བུ་ཅིག་ཐོབ་ཀྱི་ཡོད་རེད། དེ་ལྟ་བུ་ཉོ་ནས་འགྲོ་ཆོག་གི་རེད། དེ་ནི་རྒྱུ་བསོད་ནམས་ལྟ་བུ་དེ་གི་པེ་ཤ་བསོད་ནམས་ལྟ་བུ་པེ་ཤ་ལྟ་བུ་གི་བསོད་ནམས་དེ་གི་མ་འདང་ན་དགེ་བ་གི་མ་འདང་ན་དེ་ནི་ཅིག་གོས་རྙིང་གོས་སྡུག་པ་ལྟ་བུ་ཅན་གྱི་གྱོན་ནས་ངན་སོང་གསུམ་གྱི་ལུས་རྟེན་དེ་བླངས་ནས་གནས་སྐབས་བེད་སྤྱོད་གཏོང་རྒྱུ་རེད་མ་གཏོགས་དེ་ཅིག་བཟོ་ཐབས་རྩ་ནས་མེད་པ་ལྟ་བུ་ཅན་གྱི་དེ་འདྲ་རེད་བསམ་རེད། དེ་ལྟ་བུ་ཅན་གྱི་ཡིན་དུས་དེ་གི་ལུས་དེ་འདྲ་མི་འདྲ་བཏང་བྱས་བླངས། དེ་རང་ཉིད་བདེ་སྐྱིད་འབྱུང་བའི་ཆེད་དུ་ལ་ཚེ་བྱ་བ་བྱས་ཚད་འདི་བྱེད་མ་མྱོང་བ་དང་འདི་བཟོ་མ་བསགས་པ་ཟེར་མཁན་དེ་ད་རྐང་གཅིག་བསྟན་རྒྱུ་ཡོད་མ་རེད་གསུངས་རེད། དཔེར་ན་རང་བདེ་སྐྱིད་ཀྱི་ཆེད་དུ་གནས་ནས་ཁ་ཤས་ཀྱིས་རྐུ་མ་རྐུ་གི་ཡོད་རེད། རང་བདེ་སྐྱིད་ཀྱི་ཆེད་དུ་ཇག་པ་རྒྱག་གི་ཡོད་རེད། རང་བདེ་སྐྱིད་ཀྱི་ཆེད་དུ་ལ་ཡིན་ཡིན་ཟེར་ནས་བྱས་ནས། མི་གསོད་གི་ཡོད་རེད། མགོ་སྐོར་གཏོང་གི་ཡོད་རེད། གཡོ་སྒྱུ་བྱེད་གི་ཡོད་རེད། མི་དགེ་བཅུ་བཟོ་གི་ཡོད་རེད། མཚམས་མེད་ལྔ་བཟོ་གི་རང་བདེ་སྐྱིད་ཀྱི་ཆེད་དུ་བཟོ་གི་ཡོད་རེད། དེ་ཡང་ཡིན་ཟེར་གྱི་ནས། ཡང་ཁ་ཤས་ཀྱིས་ནི་འོ་རང་གི་བདེ་སྐྱིད་ཀྱི་ཆེད་དུ་ཡིན་ཟེར་ནས་དགེ་བ་བཅུ་སྒྲུབ་གི་ཡོད་རེད། དམ་པའི་ཆོས་སྒྲུབ་གི་ཡོད་རེད། དེ་ཅི་ཚང་མ་བྱས་ཚད་ཐམས་ཅད་རང་གི་བདེ་སྐྱིད་ཀྱི་ཆེད་དུ་རེད། དེ་ལྟ་བུ་ཅན་གྱི་མདོར་ན་དགེ་བ་བཅུ་དང་མི་དགེ་བཅུ་ལ་སོགས་པ་ཅིག་འཇིག་རྟེན་ཁམས་འདིར་བྱེད་རྒྱུ་ཡོད་ཚད་ཐམས་ཅད་བྱ་མ་ཚར་བ་ནི་དུས་ད་ལྟ་བར་དུ་གཅིག་ཀྱང་ལྷག་ཡོད་མ་རེད་གསུངས། དེ་བཞིན་དུ་རང་བདེ་སྐྱིད་ཐོབ་པའི་གི་ཆེད་དུ་ཡིན་ཟེར་ན་རང་གི་མགོ་བཅད་ཚད། རང་གི་ཡན་ལག་བཅད་ཚད་ཀྱི་གྲངས་ཀ་དེ་བགྲང་དགོས་ན་ཡང་ཕལ་ཆེར་ད་ས་ཆེན་པོ་འདི་རིལ་བུ་དྲིལ་ནས་མཁྲིས་མ་ནང་གི་ཞིག་གྲངས་ཀ་བགྲང་དེ་བགྲང་ན་ཡང་ད་རུང་ས་ཆེན་པོ་འདི་གི་མི་འདང་པ་ལྟ་བུ་དེ་འདྲའི་ཅན་གྱི་བཟོ་ཚར་རེད་ཟེར། མགོ་དང་ཡན་ལག་བཅད་པའོ་གྲངས་ཀྱིས་མི་ཆོད་གསུངས་རེད། དེ་བཞིན་དུ་གྲོག་པོ་ལ་སོགས་པ་དེ་སྲོག་ཆགས་ཕྲ་མོ་བྱས་པའི་གི་ཡན་ལག་རྣམས་ད་ལྟ་གཅིག་ཏུ་བགྲང་རྒྱུ་ཡོད་ན་ནི་རིའི་རྒྱལ་པོ་རི་རབ་ལས་ཀྱང་སྤུངས་མཐོ་བ་ད་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ལྟ་བུ་ཅན་ང་རང་ཚོ་སྐྱེ་བ་ད་ལྟ་བར་དུ་ལ་སྲོག་ཆགས་ཐམས་ཅད་ཀྱི་ལུས་བླངས་ནས་འགྲོ་ཚར་ཚད་ཐམས་ཅད་ཀྱི་རོ་དེ་ག་ཤེད་རྩ་མེད་གཙང་དག་འདྲ་བོ་རིལ་རྒྱུ་མེད་པ་ཚེ་རྣམ་པར་ཤེས་པ་འདི་ལྟ་བུ་ཅན་གྱི་ལུས་ཡང་རྩ་མེད་གཙང་དག་རིལ་བྱེད་ཀྱི་རྒྱུ་མེད་པ་རྐྱེན་མེད་པ་ཀྱི་འཇིག་བྱེད་ཀྱི་རྒྱུ་མེད་པ་ཅན་གྱི་ཡིན་ན་དང་ག་ཤེད་སྤང་གི་ཡོད་རེད་བ་གསུངས་རེད། སྤངས་ནས་གསོག་ཆོག་གི་རེད་བ་གསུངས། དེ་གསོག་དགའ་རྒྱུ་ཅན་གྱི་རྐང་པ་དང་ལག་པ་ལྟ་བུ་ཅན་གྱི་ད་ལྟ་བར་དུ་རང་གི་སྐྱེ་བ་བླངས་ཚར་ཚད་ཐམས་ཅད་ཀྱི་སྔ་མའི་རང་གི་ལག་པ་ཐམས་ཅད་སྔ་མ་རང་གི་རྐང་པ་ཐམས་ཅད་དེ་ཀྱི་ཡན་ལག་ཐམས་ཅད་གཅིག་བསྡམས་ཏེ་བརྩིས་བཞག་ན་ག་ཤེད་ལ་རྩ་མེད་གཙང་དག་རིལ་རྒྱུ་མེད་པ་ཚེ་རྣམ་པར་ཤེས་པ་ལྟ་བུ་འདི་ལྟ་བུ་ཅན་གྱི་ཡིན་ན། འོ་ད་ང་རང་ཚོ་གི་རྐང་ལག་གཅིག་པོ་དེ་ཚུར་རུག་རུག་བྱེད་དགོས་པ་དང་རིའི་རྒྱལ་པོ་རི་རབ་ལས་མཐོ་ཙམ་གྱི་རིའི་རྒྱལ་པོ་རི་རབ་ཆེ་ཙམ་གྱི་དེ་དེ་ཙམ་དེ་རུག་རུག་བྱས་ནས་གསོག་ཚར་བ་100%རེད་གསུངས་རེད། དེ་ནང་གི་ཁ་ལ་ཟས་མེད་པ་རྒྱབ་ལ་གོས་མེད་པ་འཁྱག་ཐེངས་ཁོ་ནས་ཤི་སོང་པའི་ལྟོགས་རྐང་གཉིས་ཀྱིས་ཤི་སོང་གི་ལྟ་བུ་ལྟོགས་རྐང་འཁྱག་ལྟོགས་རྐང་གསུམ་ལ་སོགས་པའི་གི་སྡུག་བསྔལ་མྱོང་ནས་དེ་ནི་ངུ་ངུ་གཉིས་ཀྱི་སྡུག་བསྔལ་མྱོང་བྱུང་ཟེར་ནས་ངུ་ངུ་གཉིས་ཀྱི་ངུ་བསྡད་པའི་གི་མིག་ཆུ་རྐྱང་རྐྱང་དེ་རྩ་མེད་གཙང་དག་མི་རིལ་པ་དཔེར་ན་ཚེ་རྣམ་པར་ཤེས་པ་འདི་ལྟ་བུ་ཅིག་ཡིན་ན། དུས་ད་ལྟ་བར་དུ་ང་ཚོ་གི་སྡུག་བསྔལ་མྱོང་བའི་རྒྱུ་མཚན་གྱིས་ངུ་ཚ་ཚད་ཀྱི་མིག་གི་མིག་ཆུ་ཐམས་ཅད་དེ་གསོག་ག་ཡོད་ན་མཐའ་ཡི་རྒྱ་མཚོ་ཆེན་པོ་འདི་ལས་ཆེ་ཙམ་གྱི་མིག་ཆུ་རྐྱང་རྐྱང་མཐའ་ཡི་རྒྱ་མཚོ་ཆེན་པོ་འདི་ལས་ཆེ་ཙམ་གྱི་ད་གསོག་ཚར་ཡོད་པ་གསོག་ཚར་ཡོད་པ་འདི་ལས་མང་ཙམ་གྱི་ངུ་ཚར་ཡོད་པ་100%རེད་གསུངས་རེད། མིག་མཆི་མ་ཐམས་ཅད་མ་སྐམ་པར་སོང་ན་མཐའ་ཡི་གི་རྒྱ་མཚོ་ཆེན་པོ་ལས་ཀྱང་མང་གསུངས་རེད། དམྱལ་བའི་གནས་སུ་སྐྱེས་དེ་ནི་ཟངས་གཞོང་ཁོག་མ་ཁོ་ན་རང་ཕྱོགས་ཀྱིས་ནི་རྒྱལ་པོ་རྒྱ་མཚོ་ཆེན་པོ་བཞི་ལས་མང་བ་ཞིག་ལྟུང་བ་ཡིན་ཀྱང་གསུངས་རེད། དམྱལ་བའི་གནས་སུ་ལ་སྐྱེས་ཚར་ནས་བཟུང་དེ་ལ་ཁ་ལ་ཟ་རྒྱུ་འཐུང་རྒྱུ་ཐམས་ཅད་དུ་ཁྲོ་ཆུ་ཁོག་མ་ཁོ་ན་མ་གཏོགས་བཏུང་རྒྱུ་ཡོད་མ་རེད། མི་འདོད་བཞིན་དུ་བཏུང་དགོས་ཀྱི་རེད། ཁོ་ལས་ཀྱི་དེ་གྲུབ་ཚར་བ་ཅན་གྱི་རེད་བ། དམྱལ་བ་ལ་སྐྱེས་པའི་གི་གྲངས་ཀ་དང་དམྱལ་བ་ལ་སྐྱེས་ནས་ཁྲག་ཆུ་ཁོལ་མ་གཅིག་པོ་འཐུང་བའི་གི་གྲངས་དེ་ཚོད་རྩིས་བཞག་ན། ད་ཕྱོགས་བཞི་གི་རྒྱ་མཚོ་ཆེན་པོ་བཞི། མཐའ་ཡི་རྒྱ་མཚོ་ཆེན་པོ་བཞི་ལས་དེ་གྲངས་མང་པ་ཙམ་གྱི་ཁྲག་ཆུ་ཁོལ་མ་དེ་ང་ཚོས་དུས་ད་ལྟ་བར་དུ་འཐུང་ཚར་རེད་སོང་ནས། འཐུང་ས་ཆེ་གནས་དམྱལ་བ་རང་ལ་འཐུང་ཚར་བ་ཅན་གྱི་རེད་དེ། དེ་དེ་ནང་ཐམས་ཅད་ང་རང་ཚོ་གིས་མཐོང་གི་ཡོད་མ་རེད། དེ་རྒྱུ་མཚན་ཉེར་ལེན་དེ་ལ་བརྟེན་ནས་ད་རུང་སྐྲག་གི་ཡོད་མ་རེད། དེ་འཇིགས་སྐྲག་ཤོར་གི་ཡོད་མ་རེད། དམྱལ་བ་ལ་ཡང་བསྐྱར་འགྲོ་དགོས་རེད་བསམ་འདུག་གི་དོགས་པ་ཟ་གི་ཡོད་མ་རེད། དེ་ལྟ་བུ་ཅན་གྱི་རེད་གསུངས་ནས་གཏོང་བ་ཡིན་ཀྱང་། ད་དུང་འཁོར་བའི་གི་གནས་རིས་འདི་ལ་སྐྱོ་བའི་གི་བློ་སྐད་ཅིག་ཙམ་ཡང་མི་སྐྱེ་བ་ཞེན་ཅིང་ཆགས་པས་ནི་བཅིངས་པ་རྣམས་གསུངས་རེད། དེ་ལྟ་དེ་གི་ཉེར་ལེན་ཐམས་ཅད་ཚང་མ་དེ་མཁྱེན་པའི་ཡེ་ཤེས་ཀྱིས་མ་འདང་ནས། དེ་རང་ཉིད་ག་རེ་བྱས་ཚར་བ་དང་ག་རེ་མྱོང་བ་ཚར་བ་དང་རང་གི་ངོས་ཟིན་པའི་གི་མཆི་མ་མཐའ་ཡི་རྒྱ་མཚོ་ལས་ཆད་ཙམ་གྱི་བྱས་ཚར་རེད། དེ་བོ་མཐོང་ཐུབ་ཀྱི་ཡོད་མ་རེད། རང་གི་སྐྱེ་བ་བླངས་ཚད་ཐམས་ཅད་ཀྱི་ལུས་མགོ་ལག་ཐམས་ཅད་སྤང་དགོས་ན་མཐའ་ཡི་རྒྱ་མཚོ་ཆེན་པོ་མ་ཟད་དུ་ག་རེ་ཟེར་གི་རེད། རིའི་རྒྱལ་པོ་རི་རབ་ལས་ཀྱང་ཆད་ཙམ་གྱི་ང་ཚོ་ཚོ་སྤངས་ཚར་བ་ཅན་གྱི་རེད་དེ། ད་རུང་དེ་བོ་མཐོང་གི་ཐུབ་ཀྱི་ཡོད་མ་རེད། མཁྱེན་པའི་ཡེ་ཤེས་ཀྱིས་མ་འདང་བའི་རྒྱུ་མཚན་ལ་བརྟེན་ནས་རེད། དེ་གལ་ཏེ་མཁྱེན་པའི་ཡེ་ཤེས་ལྟ་བུ་ཅིག་དེ་ཚོ་ཐམས་ཅད་མཐོང་མཁན་འདྲ་ཅིག་ཡོད་ན་ད་འཇིགས་སྐྲག་མི་སྐྱེ་ལ་དུ་རྩ་ནས་རང་དབང་མེད་པ་ཅན་གྱི་རེད། དེ་དེ་མི་མཐོང་ཚར་དུས། ཨ་ནི་ང་རང་ཚོ་ད་རུང་འཁོར་བ་ལ་འཇིགས་སྐྲག་རྩ་ནས་མི་སྐྱེ་བའི་དེ་ལ་ཞེན་ཆགས་རྐྱང་རྐྱང་བྱས་ནས་རང་གི་ལུས་ཀྱི་གང་འཇལ། རང་ཉིད་ལུས་ལ་ཡོད་པའི་གི་ལུས་དང་ངག་དང་ཡིད་གསུམ་པོ་གང་ཐུབ་ཐུབ་གང་འཇལ་འཇལ་ཐམས་ཅད་སེམས་འདོད་པ་ཁོ་ནས་གཡོག་པོ་དེ་བྱས་ནས་དེའི་རྗེས་སུ་འབྲང་། དེའི་རྗེས་སུ་ལ་རྒྱུག་སེམས་འདོད་པ་ཁོ་ལ་ནི་ཚིམ་རྒྱུ་ནི་རྩ་ནས་མེད། ཟིན་རྒྱུ་ནི་རྩ་ནས་མེད། ངང་རྒྱུ་ནི་རྩ་ནས་མེད། རྨུག་རྒྱུ་ནི་རྩ་ནས་མེད། དེ་ཚར་དུས་ཟིན་པའི་དུས་འདྲ་རྩ་ནས་མེད་པའི་རྒྱུ་མཚན་ད་རུང་ལ་ལོ་ཞེན་ཅིང་ཆགས་ག་ཚོད་བཤད་པ་ནང་གི་ད་རུང་ལ་དགོས། བྱེད་ཤོད་ཤོད་བྱས་ན་ནི་དེ་བྱེད་དགོས་དགོས་ཆགས་ནས། དེ་ནི་འཁོར་གསུམ་འཁོར་བ་འདི་ལ་ཡང་ནས་ཡང་དུ་རིགས་དྲུག་པའི་སྡུག་བསྔལ་འདི་དག་ཐམས་ཅད་མི་འདོད་བཞིན་དུ་མྱོང་དགོས་པ་ཅན་གྱི་ད་ལྟ་བར་དུ་བྱུང་བ་རེད། ད་ལ་ཡང་བྱུང་རྒྱུ་འབའ་ཞིག་པ་ཅན་གྱི་རེད་གསུངས། བློ་སྐད་ཅིག་ཀྱང་དུ་སྐྱོ་སྣང་སྐད་ཅིག་ཙམ་ཡང་མི་བྱེད་པ། སྐྲག་སྣང་འཇིགས་སྐྲག་ཙམ་སྐད་ཅིག་པ་ཙམ་བཤད་རྒྱུ་མེད་པ་འདི་འདྲའི་སྐད་ཅིག་ཞེན་ཅིང་ཆགས་པ་ཕྱིན་ཅི་ལོག་པའི་ལོག་རྟོག་གིས་བཅིངས་བསྡད་པ་ཅན་གྱི་རེད་གསུངས་རེད། བཅིངས་པ་རྣམས། འཁོར་བ་མཐའ་མེད་དུ་སྔར་གྱི་སྡུག་བསྔལ་དེ་ལས་ཀྱང་ནི་མང་བ་དེ་མྱོང་དགོས། མྱོང་དགོས་པ་ཡིན་གསུངས་རེད། ད་རུང་ལ་ནི་འཁོར་བ་འདི་ལྟ་བུ་ཅན་གྱི་ལས་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་དྲན་ཤེས་པ་ཅིག་དང་བསམ་ཤེས་པ་ཅིག་ཐོག་ནས་འཇིགས་སྐྲག་དེ་བྱས་ནས་འདི་ལས་གྲོལ་ཐབས་དང་བཟོད་ཐབས་ཅན་གྱི། འདི་ལྟ་བུའི་གི་སྡུག་བསྔལ་འདི་ལྟ་བུ་ཡང་བསྐྱར་མྱོང་མི་དགོས་པ་དེ་འདི་ལས་གྲོལ་ཐབས་ཅིག་དང་ཐར་ཐབས་ཅིག་དང་བཟོད་ཐབས་ཅིག་དེ་མ་བྱས་ནས་བཟུང་དེ་ལ་ཡང་བསྐྱར་འདི་ལྟ་བུའི་རྣམ་གྲངས་བསམ་གྱིས་མི་ཁྱབ་པ་མྱོང་དགོས་པ་100%་རེད་གསུངས་རེད། འདི་ལ་གྲོལ་བྱེད་གྱུར་པའི་གི་རྒྱུ་དམ་པའི་ཆོས་དང་གྲོལ་བྱེད་དང་བཟོད་བྱེད་གྱུར་པའི་རྐྱེན་དགེ་བའི་བཤེས་གཉེན་གཉིས་པོ་དེ་ལ་བརྟེན་ནས། དེའི་རྒྱུ་རྐྱེན་གཉིས་ཀྱིས་བཟོད་ན་བཟོད་ཐུབ་ཐབས་ཅིག་དང་གྲོལ་ན་གྲོལ་ཐུབ་ཐབས་ཅིག་འདི་ཐར་ན་ཐར་ཐུབ་ཐབས་ཅན་གྱི་གནད་འགག་དེ་རྒྱུ་རྐྱེན་གཉིས་པོ་དེར་ཐུག་བསྡད་ཡོད་པ་ད་མ་ཤེས་ནས་བཟུང་དེ་ལ་དེ་ད་རུང་ལ་མི་འདོད་བཞིན་དུ་ད་འཁོར་རྒྱུ་རང་རེད། མྱོང་རྒྱུ་རང་རེད་གསུངས་རེད། གལ་སྲིད་བསོད་ནམས་ཆ་མཐུན་གྱིས་ནི་དགེ་འབྲས་ཕྲན་བུ་རེ་ནི་ཚངས་པ་ལྷ་དང་ལྷ་ཡི་དབང་པོ་ལྟ་བུའི་གི་ཚེ་རིང་ཞིང་གཟུགས་དང་དཔལ་འབྱོར་ཕུན་སུམ་ཚོགས་པའི་གི་ལུས་རྟེན་ཐོབ་ཀྱང་མཐར་འཆི་བའི་གནས་ལས་མ་འདས་གསུངས་རེད། ད་ཁ་སང་གོང་ནས་ཞུས་པ་ནང་གི་གནས་སྐབས་གནས་སྐབས་ཙམ་གྱི་དགེ་བ་ཕྲན་བུ་རེ་བཟོས། ཡང་རྐྱེན་དགེ་བའི་བཤེས་གཉེན་དང་ཕྲན་བུ་དང་འཕྲད་པའི་གི་གྲོགས་བྱས། དེ་གི་རྐྱེན་བྱས། ཕན་བཏགས་པ་ལ་བརྟེན་ནས་ཡང་རང་ཉིད་དེའི་རྗེས་སུ་ཡིད་སྣང་ཤར་ནས་ཡར་རྒྱུག་དེ་དགེ་བ་བཅུ་ལ་སོགས་པ་དེ་ཕྲན་བུ་བསགས། དེ་གི་ཅིག་ཐར་པར་ཆ་མཐུན་ཙམ་གྱི་དགེ་རྩ་རེ་མ་གཏོགས་བསམ། ངོ་མ་འབྲས་བུ་ཐོབ་བྱེད་གྱུར་པའི་གི་ངོ་བོར་ཐོབ་པ་དང་གྱུར་པ་དང་ཕར་བཞག་སྟེ་དེ་ཐོབ་བྱེད་གྱུར་པའི་གི་རྒྱུར་ཙམ་ཡང་འགྱུར་མི་ཐུབ་པ། དེ་དགེ་རྩ་བསགས་ཚད་ཐམས་ཅད་དེ་ཡང་ཅིག་བྱང་ཆུབ་ཀྱི་རྒྱུ་རུ་འགྲོ་བའི་གྱུར་པའི་གི་དམ་པ་གསུམ་གྱིས་རྩིས་ཟིན་པའི་གི་དགེ་རྩ་ནི་ཧ་ལས་པའི་གི་ཉུང་ཉུང་ཅིག་རེད། དེ་གི་རྩིས་སུ་མ་ཟིན་པའི་དགེ་རྩ་ཐམས་ཅད་ནི་དེ་ནི་ཅིག་འབྲས་བུ་འཁོར་བ་གི་བདེ་འབྲས་སྨིན་བྱེད་རང་ཡིན་དུས་ཙང་ནས་གནས་སྐབས་ཙམ་དུ་ཅིག་ཚངས་པ་ལྷ་ཡི་གོ་འཕང་ཐོབ་ནས་ཚེ་བསྐལ་པ་ལ་འཚོ་ཐུབ་མཁན་ལྟ་བུ་ཅན་གྱི་ཚེ་རིང་ཞིང་ནད་མེད་པ་དང་གཟུགས་མཛེས་པ་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ལྟ་བུ་ཐོབ། དེ་ནས་ཁོ་ལ་ལུས་རྟེན་དེ་ཐོབ་པའི་ཚོ་སྟོད་ཀྱི་སྐབས་སུ་ཁོ་ལ་ཅིག་འཆི་བ་སྲོག་ལ་བབས་པའི་འཆི་སྡུག་ནི་ཡོད་མ་རེད། ན་བ་ལུས་ལ་བབས་པའི་ན་སྡུག་ཡང་མེད། དེ་ནས་གཞན་ལྷ་ཡུལ་ལྟ་བུ་དེ་འདྲའི་བཤད་ཚར་དུས་གང་ལ་འཆི་སྡུག་ན་སྡུག་ཉམས་སུ་མྱོང་བསྡད་མཁན་གང་ཟག་གཞན་ཡང་མཐོང་ཡ་ཡོད་མ་རེད། རང་ཡང་མྱོང་རྒྱུ་ཡོད་མ་རེད། དེ་བསོད་ནམས་ཆ་མཐུན་གྱི་དགེ་རྩ་རླབས་ཆེན་དེ་མ་ཟད་པ་དེ་སྲིད་དུ་བདེ་བར་གཤེགས་པ་ཁོ་ན་འཛོམས་པ་ཤ་སྟག་རེད། དེ་བདེ་སྐྱིད་ཁོ་ན་འཛོམས་ཚར་སྡུག་བསྔལ་ཚོར་བ་རྩ་ནས་མེད་ཚར་དུས་དེ་སྡུག་བསྔལ་ཚོར་བ་དེ་ལས་སྤོང་ཐབས་དང་དེ་ལས་བཟོད་ཐབས་དེ་ལས་གྲོལ་དགོས་འདུག་འཁོར་བའི་སྡུག་བསྔལ་འདི་ཉམས་སུ་མྱོང་མི་དགོས་པའི་གི་ཐབས་ཤེས་ཤིག་བྱེད་དགོས་བསམ་པའི་བསམ་མནོ་ཙམ་ཡང་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ་ཟེར་གང་ཅི་བྱེད་དེ་གཡེང་འགྲོ་དགོས་རེད། དགའ་བདེ་བག་མེད་ཁོ་ནའི་སྟེང་དུ་གཡེང་འགྲོ་དགོས་རེད། དེ་ནི་དགེ་རྩ་གི་ཡ་བསོད་ནམས་བསགས་པའི་གི་སྙིང་པོ་རྒྱས་ཀྱི་ཡོད་མ་རེད། སྔོན་བསགས་ཀྱི་བསོད་ནམས་ཐམས་ཅད་ནི་རང་གི་ལོངས་སྤྱོད་ཀྱི་སྤྱོད་ཀྱི་རེད། སྤྱོད་ཀྱི་སྤྱོད་ཀྱི་དེ་ལ་གཡེང་འདུག་ལོངས་སྤྱོད་པ་ཐམས་ཅད་གཅིག་པུའི་སྟེང་དུ་གཡེང་འགྲོ་དུས་གང་ལ་ཉི་མ་གཅིག་ལ། ཐ་མ་ལ་ཁྱོད་ཀྱིས་བསགས་པའི་བསོད་ནམས་དེ་ཟག་མེད་ཀྱི་བསོད་ནམས་མ་རེད་བ། ཟག་བཅས་བསོད་ནམས་ཡིན་པའི་རྒྱུ་མཚན་གྱིས་ཟད་རྒྱུ་འབའ་ཞིག་པ་རེད། དེ་ཟད་ཚང་མ་ག་དུས་ཟད་པ་དེ་ནས་བཟུང་སྟེ་ཁྱོད་ཀྱི་ཚེ་ལུས་བདེ་སྐྱིད་ཐམས་ཅད་དུ་འདོར་ཏེ་ཁྱོད་ཚེ་འཕོས་པ་100%་རེད། ཚེ་འཕོས་པའི་གནས་སྐབས་ནི་གཅིག་པ་གཅིག་ཟད་རེད། ཚེ་རྣམ་པར་ཤེས་པ་རྩ་མེད་བཟོ་བྱེད་ཀྱི་རྒྱུ་ཡོད་མ་རེད། གཏན་མེད་བཟོ་བྱེད་ཀྱི་རྐྱེན་ཡོད་མ་རེད། རྩ་མེད་གཏན་མེད་བཟོ་བའི་གི་ཚུལ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་བརྟེན་ནས་ཚེ་ཕྱི་མ་ཁྱོད་ངན་སོང་གསུམ་མ་གཏོགས་ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་ནས་དམྱལ་བའི་གི་གནས་ལ་མ་གཏོགས་དེ་ནི་འགྲོ་ས་མེད་རྒྱུ་རྐྱེན་གྱིས། རྒྱུ་མཚན་ག་རེ་ཟེར་ན་སྔོན་བསགས་ཀྱི་དགེ་རྩ་ཐམས་ཅད་རྩ་མེད་བཙོང་བདག་བྱས། ཟས་མ་ཟ་བར་དུ་རང་གིས་བེད་སྤྱོད་གཏོང་ཚར་རེད། ད་ལྷག་མ་དགེ་རྩ་རྩ་ནས་ལྷག་ཡོད་མ་རེད། ད་ཁྱོད་ལ་ལྷག་པའི་གི་དེ་ནི་གི་ལས་ཀྱི་ལྷག་མ་ཐམས་ཅད་ནི་མི་དགེ་བ་དང་སྡིག་པ་འབའ་ཞིག་མ་གཏོགས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ད་ཁྱོད་འགྲོ་ས་ནི་ངན་སོང་མ་གཏོགས་མེད་པ་ཡིན། དམྱལ་བའི་གནས་སུ་ལྟུང་ཟེར་ཏེ་འཆི་འཕོ་ལྟུང་བའི་སྡུག་བསྔལ་ཟེར་ནས་འོ་དེ་ལྟ་བུ་ཅན་གྱི་ལས་དེ་འདའ་བ་མེད་པ་ཅན་གྱི་རེད་གསུངས་རེད། ཤི་ནས་ཀྱང་ནི་ངན་སོང་གི་སྡུག་བསྔལ་ཉམ་ཐག་པ་ལ་སྤྱོད་པ་ཡིན་གསུངས་རེད། ཁྱད་པར་དུ་དམྱལ་བའི་གནས་སུ་དེ་ལྷ་འཕོ་ལྟུང་གི་སྡུག་བསྔལ་ཟེར་ནས་དེ་མྱོང་རེད། ད་ང་རང་ཚོ་གི་མི་སྡེ་པ་དེ་ཚོ་ཐམས་ཅད་གཅིག་པ་རེད། ཧ་ལམ་གཅིག་པ་རེད། མི་ཕྱུག་པོ་ཧ་ལས་པའི་གི་ཕྱུག་པོ་སྔོན་བསགས་ཀྱི་བསོད་ནམས་བསགས་དགོས་པའི་རྒྱུ་མཚན་གྱིས་རང་ཉིད་མ་ཡི་མངལ་དུ་ཤི་ནས་དེ་མ་ཟ་གོང་ནས་རྒྱལ་པོ་རེད་ཚར་སོང་བའི་རྒྱལ་སྲས་རེད་ཚར་སོང་གི་རྒྱལ་པོ་གི་ལྟ་བུའི་ཕྱུག་བདག་ཕྱུག་པོ་དེ་ཚོ་ཐམས་ཅད་ཕ་མ་ཕྱུག་པོ་གི་ལྟོ་བ་ནང་ལ་ཡོད་ཚར་བ་ཡིན། ཁྱོད་ཤི་ནས་དེ་མ་ཟ་གོང་ནས་ཕྱུག་བདག་རེད་ཚར་སོང་གི་དེ་འདྲ་ཡོད་རེད་བ། དེ་ཚོ་ཐམས་ཅད་རང་གི་འཇོན་ཐང་མ་རེད། ཀྱི་ལམ་འགྲོ་རྒྱུག་དགའ་རྒྱུ་མ་རེད། སྔོན་བསགས་ཀྱི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ཀྱི་ཕ་ཕྱུག་པོ་མ་ཕྱུག་པོ་གི་མངལ་དུ་ལ་བུ་རྒྱུད་ཆགས་རྒྱུ་རེད། དེ་ཁྱོད་ཤི་ཚར་བའི་རྒྱུ་མཚན་ལ་བརྟེན་ལ། ཤི་ནས་ཅི་རིགས་ཀྱི་ཕྱུག་པོ་གི་ཕྱུག་ཕྲུག་ཆགས་པའི་དེ་ཀ་ན་ཁྱོད་ལ་ནད་ན་ཚ་གི་སྡུག་བསྔལ་ཡོད་མ་རེད། འཚོ་བ་མཐུན་རྐྱེན་ཐོག་ནས་དཀའ་ངལ་ཡོད་མ་རེད། ཁྱོད་ག་རེ་ཟེར་ན་སྔོན་བསགས་ཀྱི་བསོད་ནམས་ལ་བརྟེན་ནས་ཁྱོད་ཕྱུག་པོའི་བུ་གཅིག་རེད་ཚར་བ། དེའི་རྒྱུ་མཚན་ལ་བརྟེན་ནས་ཁྱོད་ལ་དཀའ་ངལ་གྱི་ཚོར་བ་མེད་དུས་ཙང་ནས་ཁྱོད་དཀའ་ངལ་དེ་ལས་བཟོ་ཐབས་དང་གྲོལ་ཐབས་སོགས་ནི་མཐོང་གི་མ་རེད། དྲན་གི་མ་རེད། ཁྱོད་རྒྱུ་མཚན་དེ་ལ་བརྟེན་ནས་འཁོར་བ་སྡུག་བསྔལ་གྱི་རྒྱུ་འབྲས་གཉིས་པོ་ཐམས་ཅད་ལས་བཟོ་མཛད་གྱུར་པའི་གི་རྒྱུ་དམ་པའི་ཆོས་ཁྱོད་འཚོལ་གི་མ་རེད། ཀྱེ་དགེ་བའི་བཤེས་གཉེན་དེ་ཁྱོད་འཚོལ་གི་མ་རེད། དེ་ཉིད་མི་འཚོལ་བཞིན་དུ་ད་ཁྱོད་ཀྱི་ལོངས་སྤྱོད་རྐྱང་རྐྱང་བྱས་ནས་བདེ་སྐྱིད་སྙན་གྲགས་སོགས་ལ་བེད་སྤྱོད་གཏོང་གི་རེད། ཁྱེད་རང་གི་སྔོན་བསགས་ཀྱི་བསོད་ནམས་དེ་ཡར་ཟད་མ་ཚར་བར་དུ་ལ། བསོད་ནམས་ཡར་སྣེ་པོ་རྒྱག་གི་མ་རེད་ཁྱོད་ཀྱིས། དེ་མི་རྒྱུ་དེ་ཉི་མ་གཅིག་ཁྱོད་ཤི་རྒྱུ་མ་གཏོགས་བསོད་ནམས་ཟད་པའི་མཐའ་ལ་ཁྱོད་ཤི་རྒྱུ་མ་གཏོགས་ཡོད་མ་རེད། ཚེ་འཚོ་བྱེད་གྱུར་པའི་བསོད་ནམས་ཟད་ན་ཚེ་འདོར་ཚར་རེད། དེ་འདོར་ཚར་དུས་ཁྱོད་ཀྱི་ལྷག་མེད་ཀྱི་ལས་བཟང་པོ་ཐམས་ཅད་ཁྱོད་རང་བཤད་ཚར་རེད། ད་ཁྱོད་ཀྱི་ལྷག་མ་ཐམས་ཅད་ཀྱི་ལས་ངན་པ་མ་གཏོགས་ལྷག་ཡོད་མ་རེད། ལས་ངན་པ་མ་གཏོགས་ལྷག་མེད་པའི་དེའི་འབྲས་བུ་དེ་ནི་ངན་སོང་གསུམ་ལ་མཐུར་འགྲོ་རྒྱུ་རེད་མ་གཏོགས་གྱུར་པའི་ཁྱོད་འགྲོ་གཞན་འགྲོ་ས་གི་ལམ་ཁ་གཉིས་པ་རྩ་ནས་མི་སྲིད་པ་རེད། དེ་ལྟ་བུ་ཅན་དེ་ནི་འཚོ་བ་བདེ་སྐྱིད་ཁོ་ན་ལ་སྤྱོད་ཐུབ་མཁན་ཅན་གྱི་སྔོན་བསགས་ཀྱི་བསོད་ནམས་ཅན་གྱི་མི་དང་། དེ་ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ་ཟེར་ལྷ་འཕོ་ལྟུང་སྡུག་བསྔལ་མྱོང་མཁན་དག་གི་ཚེ་རིང་ཐུང་གི་ཁྱད་པར་རེད་མ་གཏོགས་ཀྱི་ཧ་ལམ་ཕྱོགས་མཚུངས་པ་རེད། གཅིག་པ་རེད་ང་རང་ཚོ། དེ་ང་རང་ཚོ་གི་མ་འོངས་པའི་གི་ཆེད་དུ་ཟེར་ནས་པེ་ཤག་དེ་སོགས་དང་གི་རྒྱུ་རྫས་ལོངས་སྤྱོད་ག་ཚོད་ཡིན་ན་འཚོལ་གི་འདུག་བ། ཟེར་རྒྱུ་ཚིག་འདུག་ངང་དུ་མེད་པ་ཅིག་འཚོལ་གི་འཚོལ་གི་ཉར་གི་འདུག་ཉར་རྒྱུ་ཅིག་དེ་མ་འོངས་པའི་ཆེད་དུ་ཡིན། རང་གི་མ་འོངས་ཆེད་པའི་ཆེད་དུ་ཡིན་ཟེར་ནས་དེ་བསགས་གི་ཡོད་རེད་བ། དཔེ་དེ་ནང་གི་ཆེད་དུ་ད་བསགས་པ་ཁ་སྣོན་རྒྱག་དགོས་གི་རེད། རང་གི་འཚོ་བ་བདེ་སྐྱིད་ལ་ལོངས་སྤྱོད་སྔོན་པའི་བསོད་ནམས་དེ་ལ་ལོངས་སྤྱོད་བེད་སྤྱོད་གཏོང་གིན་གཏོང་གིན་ལ་ཡང་དེ་ལོངས་སྤྱོད་དེ་ཡར་མ་སྣོན་ན་ཟད་འགྲོ་གི་རེད་བ། དེ་ཡར་སྣེ་པོ་རྒྱག་དགོས་ཀྱི་ཡོད་རེད། དེ་པེ་ཤག་ནང་གི་འཚོལ་གིན་འཚོལ་གིན་ཤོད་གིན་ཤོད་གིན་བྱས་ནས་དེ་ནི་རྒྱུན་མཐུད་ནས་ཡུན་རིང་པོ་ཅན་དེ་ལོངས་སྤྱོད་ཡོང་གི་ཡོད་རེད། དེ་ནང་གི་བསོད་ནམས་ཀྱི་དགེ་རྩ་དེ་སྔོན་སོང་ལ་བརྟེན་ནས་ད་ཚོད་བདེ་སྐྱིད་ཀྱི་འཚོ་བ་སྤྱོད་རྒྱུ་ཡོད་པ་དེ་ནང་གི་ཤོད་གིན་ཤོད་གིན་ལ་ད་རུང་སྣེ་པོ་རྒྱག་ནས་དགེ་རྩ་སྒྲུབ། རྒྱུ་དམ་པའི་ཆོས་ལ་སྤྱོད། ཀྱེ་དགེ་བའི་བཤེས་གཉེན་དང་འགྲོགས་ནས་དེ་ནི་སྣེ་པོ་རྒྱག་དོ། ཨ་ནི་སྐྱེ་བ་ནས་སྐྱེ་བ་བདེ་སྐྱིད་ཁོ་ན་ཐོབ་ཐུབ་པ། ཚེ་རབས་ནས་ཚེ་རབས་ཐམས་ཅད་བདེ་སྐྱིད་ལོངས་སྤྱོད་ཁོ་ན་ཐོབ་ཐུབ་རྒྱུ་ཅན་གྱི་དེ་ནི་ཡོང་གི་ཡོད་རེད། དེ་པེ་ཤག་འདྲ་པོ་དེ་རྩ་ནས་ཡར་རྩ་ནས་མ་གསོག་ཡོད་ཚད་ཐམས་ཅད་བེད་སྤྱོད་ཟ་འཐུང་གོན་སྤྱོད་ཀྱོག་ཀྱོག་ག་གོ་སྡུག་ན་ཅི་ཡར་མ་ཚད་ཡར་མ་བྱུང་ཉི་མ་ཅིག་ཟད་རྒྱུ་རང་ཅིག་ཟད་ཚར་དུས་ཁྱོད་སྟོང་མི་ཟད་སོང་གི་མྱོང་རྒྱུ་རང་མ་གཏོགས་དེ་འགྲོ་ས་མེད་པ། ཨོ་དཔེ་དེ་དང་གཅིག་པ་རེད། ལོངས་སྤྱོད་པ་ཡིན་ན་གསུངས་རེད། ལུས་རྟེན་འདི་ནི་དབང་ཕྱུག་དང་ནི་ནད་མེད་པ་ལ་སོགས་པའི་གི་བདེ་བ་ཅུང་ཟད་ཙམ་པ་ནི་ལོ་ཤས་དང་ཟླ་བ་ཁ་ཤས་ཞག་ཁ་ཤས་འགའ་ཙམ་ལ་ནི་དེ་ནི་མགོ་བསྐོར་ཏེ་མཐོ་རིས་ཀྱི་ནི་བདེ་འབྲས་ཟད་ནས་ཤིན་ཏུ་དབུལ་ཞིང་ཉམ་ཐག་པའམ་ངན་སོང་གི་སྡུག་བསྔལ་བཟོད་དཀའ་བ་ལ་ནི་མི་འདོད་བཞིན་དུ་སྤྱོད་དགོས་པས་ད་ལྟ་གི་བདེ་སྐྱིད་རྨི་ལམ། རྨི་ལམ། རྨི་ལམ་རྡོ་འཕྲོ་ལ་སད་པར་ལྟ་བུ་འདི་ལ་དེ་ནི་སྙིང་པོ་ཅི་ཞིག་ཡོད་གསུངས་པ་ལྟ་བུ། འོ་དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནི་ཡ་དེའི་མཐོ་རིས་ཀྱི་ལྷ་ཡི་ལུས་རྟེན་ཐོབ་བསྡད་ཡོད་པ་ཡིན་ན་འདྲ། ད་ལྟ་གི་སྔོན་བསགས་ཀྱི་བསོད་ནམས་ལ་བརྟེན་ནས། ཕ་མ་རྒྱལ་པོ་ལྟ་བུ་གི་རྒྱལ་རྒྱུད་དང་རྒྱལ་སྲས་ཀྱི་ལུས་རྟེན་ཐོབ་པ། ཕ་མ་ཕྱུག་པོ་ལྟ་བུ་ཕྱུག་བདག་གི་བུ་གཅིག་སྐྱེས་དགོས་པ་ལྟ་བུ་དེ་སོགས་ཐམས་ཅད་ལ། འོ་ད་ཤི་སྡུག་དང་ན་སྡུག་དང་། ཕར་བཞག་སྟེ་ཅིག་ལྟོགས་སྡུག་འཁྱག་སྡུག་ཙམ་ཡང་ཉམས་སུ་མྱོང་མ་མྱོང་བའི་གི་སྔོན་མའི་གི་འཚོ་བ་ ཅིག་ག་རེ་ཟེར་གི་སྔོན་བསགས་ཀྱི་ལས་ལ་བརྟེན་པའི་གི་བསོད་ནམས་ལ་བརྟེན་པའི་སྟོབས་ཀྱི་སྒོ་ནས་ད་ལྟ་འཚོ་བ་བདེ་སྐྱིད་ལ་མྱོང་བཞིན་པ་ཅན་གྱི་ཡོད་རེད་དེ། ཡིད་བརྟན་ཅི་ཡོད་མ་རེད་གསུངས་རེད། ཁྱེད་རང་གི་དེ་ལ་བསགས་པ་ཁ་གསབ་མ་བྱས་ན་ད་རུང་བདེ་བ་མུ་མཐུད་ནས་ཡུན་རིང་པོ་ཅིག་བདེ་སྐྱིད་ཕུན་སུམ་ཚོགས་དགོས་ཀྱི་ཡོད་ན། དེ་ཤོད་ཀྱིས་བཅོས་པའི་རྒྱུ་བསོད་ནམས་དེ་ཡིན་དུས་བསོད་ནམས་ལ་ཁ་གསབ་བྱས་ནས་སྣོན་པ་བརྒྱབ་ནས་མུ་མཐུད་དགོས་ཀྱི་རེད། བསོད་ནམས་བསགས་པ་ལ་མུ་མཐུད་ན་དེ་གི་བདེ་འབྲས་དེའོ་མུ་མཐུད་ནས་མ་དགོས་ན་ཁྱོད་ལ་འོང་གི་རེད། དེའི་ལོངས་སྤྱོད་ཐམས་ཅད་དེ་ནི་ད་ལྟའི་འཚོ་བ་བདེ་སྐྱིད་ཁོ་ན་ལ་བསོད་ནམས་ཐམས་ཅད་ཕར་ཟད་པ་བྱས། བསོད་ནམས་ཡར་ཁ་གསབ་བྱེད་རྒྱུ་སྣོན་པ་ནི་རྩ་ནས་མ་བརྒྱབ། མི་དགེ་བཅུ་པོ་ཁོ་ན་བྱས་གི་ན་ཅི་འབྱུང་ཞིག་ནས་ཟད་འགྲོ་གི་རེད། ལོ་ཟླ་བ་ཁ་ཤས་ཅིག་ནས་ཉམས་སུ་མྱོང་། ཐ་མ་ཁྱོད་བསོད་ནམས་ཟད་པའི་དུས་སྐབས་དེ་ན་ཚེ་འཕོས་རྒྱུ་རེད། ཚེ་འཕོས་ཚར་ནས་བཟུང་སྟེ་ན། དེ་ནི་ཁྱོད་ཉམས་སུ་སྡུག་བསྔལ་ངན་སོང་གསུམ་པོ་གང་རུང་མ་གཏོགས་དེ་འགྲོ་ས་རྩ་ནས་མེད་མཁན་ཆགས་ཀྱི་རེད། ངན་སོང་གསུམ་གྱི་འཚོ་བ་དེ་རང་གི་སྤྱོད་འདོད་མྱོང་འདོད་ཡོད་མ་རེད་དེ། མི་འདོད་བཞིན་དུ་དེ་འགྲོ་དགོས་ཀྱི་ཅན་དེ། ད་ལྟ་ང་རང་ཚོ་གི་རྨི་ལམ་བཟང་པོ་དེ་སྐྱིད་པོ་ཅིག་རྨིས་བཞིན་དུ་རྨི་ལམ་གཉིད་འཕྲོ་བྱས་ནས་ཡང་དེ་ནི་གཉིད་སད་ནས་རྨི་ལམ་བདེ་སྐྱིད་ཐམས་ཅད་ཡལ་སོང་བ་བརླག་སོང་བ་ལྟ་བུ་ཅན་གྱི། ད་ལྟ་གི་འཚོ་བ་བདེ་སྐྱིད་ཉམས་སུ་མྱོང་བཞིན་པ་དེ་ནི་རྨི་ལམ་གྱི་བདེ་སྐྱིད་ལ་ཉམས་སུ་མྱོང་བ་ལྟ་བུ་ཅན་གྱི་དེ། བདེ་སྐྱིད་འཚོ་བ་ལ་ཉམས་སུ་མྱོང་གིན་མྱོང་གིན་སེམས་ཚིམ་མ་ས་ཡིད་ངོམས་མ་ས་གོང་ནས་བསོད་ནམས་ཀྱི་རྒྱུ་ནི་ཟད་ཚར། སྔོན་བསགས་བསོད་ནམས་ཟད་པའི་སྟེང་དུ་བསོད་ནམས་ཀྱི་སྣོན་པ་ནི་ཡར་མ་བརྒྱབ། དེ་མི་རྒྱག་འོང་དུས་གང་ལ་དེ་ནི་ཅི། རྨི་ལམ་རྨི་འཕྲོ་བྱས་ནས་དེ་ནི་གཉིད་སད་སོང་བ་ལྟ་བུ་ཅན་གྱི་འཚོ་བ་བདེ་སྐྱིད་ལོངས་སྤྱོད་ཀྱིན་སྤྱོད་ཀྱིན་ཟ་རྒྱུ་ཐམས་ཅད་ཟ་འཕྲོ། གོན་རྒྱུ་ཐམས་ཅད་གོན་འཕྲོ། འཐུང་རྒྱུ་ཐམས་ཅད་འཐུང་འཕྲོ། གཏམ་བཤད་རྒྱུ་ཐམས་ཅད་བཤད་འཕྲོ། ཆ་ཤས་བཞག་ཚད་ཐམས་ཅད་བཞག་འཕྲོ་བྱས་ནས་དེ་ཕྱི་མ་བར་དོའི་ཡུལ་ལ་འགྲོ། ལམ་སང་གྱིས་ནི་ཁྱོད་ཀྱི་ལྷག་མ་བསོད་ནམས་ཐམས་ཅད་ནི་བེད་སྤྱོད་རང་གིས་བཏང་ནས་ཟད་ཚར་དུས། དེ་ནི་ངན་སོང་མུ་མཐའ་མེད་པའི་གནས་ལ་མར་འགྲོ་བཞིན་གྱུར་པའི་སྡིག་པ་མ་གཏོགས་ལས་ལྷག་མེད་པ་ཡིན་དུས་ངན་སོང་གསུམ་ལ་སླེབས་འགྲོ་གི་གསུངས། སྙིང་པོ་ཅི་ཞིག་ཡོད་གསུངས་རེད། དེ་འཕྲལ་དུ་འཕྲལ་དུ་དགེ་འབྲས་ཕྲན་བུ་རེ་ནས་བདེ་སྐྱིད་བདེ་ཞིང་སྐྱིད་པ་ལྟར་སྣང་བ་རྣམས་ཀྱང་ནི། དེ་ནི་འཕེན་བྱེད་ཀྱི་ནི་ལས་ཟད་ནས་སྐད་ཅིག་མ་གཅིག་ཀྱང་སྡོད་དབང་མེད་པ་ཡིན་ནོ་གསུངས་རེད། ཅེས་ང་རང་ཚོ་གི་ད་ལྟའི་གནས་སྐབས་ནས་ཡང་ཅིག་ཉི་མ་རེ་རེ་ལ་སྡོད་ཤེས། ལྟོ་ཐེངས་རེ་ལ་ཟ་ཤེས། བཏུང་བ་ཕོར་པ་གང་རེ་ལ་འཐུང་ཤེས་ཡོད་དགོས་པ་ཐམས་ཅད་སྔོན་བསགས་ཀྱི་བསོད་ནམས་ཀྱི་ལས་ལ་བརྟེན་ནས་བྱུང་དགོས་པ་ཤ་སྟག་རེད། དེ་ནས་བསོད་ནམས་བསགས་པ་དེ་ནི་རྒྱུ་བསོད་ནམས་ལས་བྱུང་བ་དེ་ཧ་དེ་མི་གོ། ངོ་དེ་མི་ཤེས། དོན་དེ་མི་རྟོགས། དེ་ལ་ཡིད་ཀྱིས་མི་ཆེས་ནས། དེ་ནས་ཡང་བསྐྱར་བསོད་ནམས་བསགས་རྒྱུ་དང་དེ་ལ་བསོད་ནམས་དེ་སྣོན་པ་རྒྱག་རྒྱུ་གི་བསམ་བློ་འཁོར་གི་ཡོད་མ་རེད། མི་མང་ཆེ་ཟེར་ཏེ། དེའི་རྒྱུ་མཚན་ཉེར་ལེན་ཐམས་ཅད་དེ་རང་གི་འཇོན་ཐང་ཡིན་པ་ཤར་ནས་ཡིན་སྣང་ཤར་ནས། རྒྱུ་བསོད་ནམས་ལ་བརྟེན་ནས་བྱུང་བ་ཡིན་པ་དེ་ཡིད་ཆེས་ཀྱི་ཡོད་མ་རེད། དེ་མི་ཆེས་པའི་རྒྱུ་མཚན་ལ་བརྟེན་ནས་དེ་རང་གི་འཇོན་ཐང་ཡང་ཡིན་སྣང་ཤར་ནས། དེ་ནི་བེད་སྤྱོད་ལོངས་སྤྱོད་བྱེད་རྒྱུ་ཁོ་ན་མ་གཏོགས་ཀྱི་བསོད་ནམས་ཡར་གྱི་སྣོན་པ་རྒྱག་རྒྱུ་འདྲ་བོ་གི་བསམ་བློ་འཁོར་གི་ཡོད་མ་རེད། དེ་མི་འཁོར་འགྲོ་དུས་ཙ་ནས། དེ་ནི་སྔོན་བསགས་ཀྱི་བསོད་ནམས་ཐམས་ཅད་ནི་ཟག་པ་བཅས་པའི་གི་ཡིན་དུས། དེ་ནི་ཕྲན་བུ་ཕྲན་བུ་དེ་བྱུང་ན་ཡང་དེ་མ་ལོངས་ཏེ་བཤད་ཚར་དུས་གང་ལ་ཟད་འགྲོ་གི་རེད། ཟད་ཚར་དུས་གང་ལ་ཚེ་ཡི་འཕེན་པའོ་ཟད་དེ། ངན་སོང་མུ་མཐའ་མེད་པ་ལ་སོགས་པ་ཐམས་ཅད་དུ་སྡུག་བསྔལ་འབའ་ཞིག་ཏུ་འགྲོ་རྒྱུ་རང་རེད་མ་གཏོགས་རང་དབང་རྩ་ནས་ཡོད་མ་རེད་གསུངས་རེད། སྐྱེ་རྒྱུ་སྡོད་དབང་མེད་པ་ཡིན་ཏེ། རིན་པོ་ཆེ་བའི་ཁྲི་ལ་ལྷ་བའི་གི་གོས་བཏིང་བའི་གི་སྟེང་ན། གནས་ཤིང་འདོད་པའི་ཡོན་ཏན་ལྔས་དགའ་མགུར་རྩེན་པའི་གི་ལྷ་ཡི་དབང་པོ་རྣམས་ཀྱང་། དེ་ནི་ཚེ་ཚད་རྫོགས་ནས་ནི། མིག་འབྱེད་འཛུམ་ཙམ་གཅིག་གི་ཡུན་ལ་དམྱལ་གནས་ལྕགས་སྲེག་གི་ནི་ས་གཞི་གི་སྟེང་དུ་མགོ་ཐུར་དུ་བསྟན་ནས་ལྷུང་སྟེ་ནི་སྡུག་བསྔལ་ལ་སྤྱོད་པ་ཡོད་གསུངས་རེད། དེ་ལྟ་བུ་ཅན་དུ་སྔོན་བསགས་ཀྱི་བསོད་ནམས་ཟག་བཅས་ཀྱི་བསོད་ནམས། དམ་པ་གསུམ་གྱི་རྩིས་མ་ཟིན་པའི་གི་དགེ་བ། དགེ་བ་བྱས་ཚད་ཐམས་ཅད་བྱང་ཆུབ་ཐོབ་པའི་གི་ཆེད་དུ། ཕ་མ་སེམས་ཅན་ཐམས་ཅད་བྱང་ཆུབ་ཐོབ་པའི་ཆེད་དུ་བསྔོ་བ་དམ་པའི་རྩིས་མ་ཟིན་པའི་དགེ་བ། དེ་འདྲའི་རླབས་པོ་ཆེ་འདི་བསགས་ཡོད་རྒྱུ་རེད། ཡར་མཆོད་པ་བྱས་པ་དང་མར་སྦྱིན་པ་བྱས་པའི་གི་དགེ་རྩ་བསམ་གྱིས་མི་ཁྱབ་པ་བསགས་ཡོད་རྒྱུ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱང་འཕྲལ་གྱི་དགེ་བ་དེ། དེ་ལ་བརྟེན་པའི་གི་བདེ་འབྲས་ལྷ་དང་མིའི་གོ་འཕང་ལྟ་བུ། དཔེར་ན། དེ་ནས་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་གྱི་ཞིང་ཁམས་ལྟ་བུ་དེ་འདྲ་ལ་ཡར་སྐྱེ། རིན་པོ་ཆེ་སྣ་ལྔ་ལས་ཡོངས་སུ་གྲུབ་དགོས་པ་ཅིག་གི་གསེར་གྱི་ཁྲི་རིན་པོ་ཆེ་ལྟ་བུ། དེའི་སྟེང་ལ་ཡང་དར་ཟབ་གོས་ཆེན་ཁོ་ན་གི་གདན་བཏིང་དགོས་པའི་སྟེང་དུ་ལ། འདོད་པའི་ཡོན་ཏན་ལྔ་བཟའ་བཏུང་འདོད་པའི་རྩེ་དགའ་རོལ་པ་དམ་པ་དང་ལྷ་དང་ལྷ་མོ་ཐམས་ཅད་ཀྱི་རྩེ་དགའ་རོལ་བསྡད་པའི་དེ་འདྲའི་གི་གནས་ལ་ལོངས་སྤྱོད་པ་ལྟ་བུ་ཅིག་ཡོད་རེད་གསུངས་རེད། རྩེ་དགའ་རོལ་པའི་རྒྱུ་མཚན་དང་བདེ་བ་ལ་སྤྱོད་ཐེངས་བསྐུལ་བའི་རྒྱུ་མཚན་དེ་ཁོ་ནའི་སྟེང་དུ་ལ། དེ་ནི་སེམས་དེ་འདོད་པའི་རྗེས་སུ་འབྲང་། འདོད་པ་གི་སེམས་འདོད་པ་དེ་ནི་མིའི་འདོད་པ་ཡིན་ཀྱང་འདྲ། ལྷ་ཡི་འདོད་པ་ཡིན་ཀྱང་འདྲ། འདོད་པའི་སེམས་ཟེར་བ་དེ་ལ་ཚིམ་དུས་ནི་ཡོད་མ་རེད། ངོམས་དུས་ནི་ཡོད་མ་རེད། རྨུགས་དུས་ནི་ཡོད་མ་རེད། དེ་ནི་མེད་པའི་རྒྱུ་མཚན་དུ་དེ་ཁོ་ནའི་རྗེས་སུ་སྤྱོད་སྤྱོད་ཉིད་ཀྱི་ཡིན། དེ་ནི་གཅིག་གི་སྔ་མའི་གི་བསོད་ནམས་དགེ་རྩ་ཐམས་ཅད་ནི་དེ་ལྟ་བུའི་གི་དབྱིངས་ཉིད་སྤྱོད་སྤྱོད་ཉིད་ཀྱི་ཐམས་ཅད་ཅི་འབྱུང་ཞིག་ཏུ་ཟད། དེ་ནས་ཡང་བསྐྱར་ཟད་མི་འགྲོ་བའི་གི་སྟེང་དུ་ན་ལ་ཡར་གོང་འཕེལ་གཏོང་རྒྱུ་དང་དེ་དག་ཐམས་ཅད་སྣོན་པ་རྒྱག་རྒྱུ་ནི་རྩ་ནས་མེད། དེ་བསོད་ནམས་དེ་ག་དུས་ཟད་ཚར་བའི་གི་མཚམས་དེ་ནི་མིག་འབྱེད་འཛུམ་ཙམ་དང་མིག་བཙུམ་པ་དང་ཡར་ལྡང་བ་ལྟ་བུ་ཅིག་ཁོ་ནས་ཁོ་ཚེ་འཕོས་ཚར་བ་རེད། ཚེ་འཕོས་འགྲོ་ཟེར་ནས་ཅི་ཐུབ་གི་མ་རེད། ཚེ་འཕོས་ཚར་མ་ཐག་ནས་བཟུང་དེ་ལ་དམྱལ་བའི་གནས་སུ་སྐྱེ་འགྲོ་རེད། དམྱལ་བ་ལ་སྐྱེས་པའི་གི་ཚུལ་དེ་དག་ཐམས་ཅད་ནི་རྫུ་འཕྲུལ་གྱི་སྐྱེ་བ་ཁོ་ན་ཡིན་པས་ན་ནི་ཧ་ཅང་གི་མགྱོགས་པ་ཞིག་ནི་མིག་འབྱེད་འཛུམ་ཙམ་གྱིས་སྐྱེས་ཚར་འགྲོ་གི་རེད་མ་གཏོགས་གྱུར་པའི་གི་མངལ་ནས་སྐྱེ་བ་ལྟ་བུ་ཟླ་དགུ་ཞག་བཅུ་ཚང་དགོས་པ་ལྟ་བུ་དེ་འདྲའི་ཡོད་མ་རེད། རྒྱུ་རྐྱེན་ཐམས་ཅད་དང་དུས་ཡུན་ལ་སྐྱེ་མཆེད་དབང་པོ་ཐམས་ཅད་སྨིན་དགོས་བྱེད་དགོས་སོ་དེ་འདྲའི་ཡོད་མ་རེད། དེ་དུས་གཅིག་ཏུ་སྐད་ཅིག་མ་གཅིག་ལ་སྐྱེས་ཚར་འགྲོ་དགོས་ཙང་ན་མིག་བཙུམ་པ་ཙམ་ནས་ཤི་ཚར་བ་ལྟ་བུ། འབྱེད་པ་ཙམ་ནས་དམྱལ་བའི་གནས་སུ་སླེབས་ཚར་སོང་བ་ལྟ་བུ་དེ་འདྲའི་ལྕགས་སྲེག་ས་གཞི་ཁོ་ན་ལ་དེ་ནི་མགོ་མཐུར་དུ་བསྟན་ནས་དེ་ནི་སྡུག་བསྔལ་འཁོར་བའི་ཡུལ་དུ་སྤྱོད་དགོས་པ་དང་། ཐར་པའི་དུས་མི་འཇུག་པ་ལྟ་བུ་དེ་འདྲའི་སྤྱོད་པ་མང་པོ་ཅན་གྱི་དེ་ལྷ་འཆི་འཕོ་ལྟུང་བའི་སྡུག་བསྔལ་ཟེར་ལྟ་བུ་ཅན་གྱི་འོ་དེ་རེད་གསུངས་པ་ཅན་གྱི་སྤྱོད་པའང་ཡོད། གླིང་བཞི་འོད་ཀྱིས་སྣང་བར་བྱེད་པའི་ཉི་མ་དང་ཟླ་བ་གཉིས་ཀྱི་མཐའ་གླིང་བར་མུན་པ་མུན་ནག་གི་ནི་ནང་དུ་སྐྱེས་དེ་ནི་རང་གི་ཡན་ལག་རྐྱང་ཀུན་ཙམ་ཡང་མི་མཐོང་བའི་གི་གནས་སྐབས་དེ་ལྟ་བུ་ཡོད་པ་ཡིན་གསུངས། དེ་ལྟ་བུ་ཅན་གྱི་སྔོན་བསགས་ཀྱི་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ཚར་བ་ཅན་གྱིས། ད་ལྟའི་ལུས་རྟེན་དུ་ད་ལྟའི་སྤྱོད་བཞིན་པའི་གི་དུས་སྐབས་ན་བསོད་ནམས་ལ་སྙིང་པོ་རྒྱག་རྒྱུ་དང་དགེ་རྩ་ཡོངས་རྫོགས་ཀྱི་སྙིང་པོ་རྒྱག་རྒྱུ་ནི་རྩ་ནས་མེད། སྔོན་ཡོད་བསགས་ཟིན་པའི་གི་བསོད་ནམས་དེ་ནི་ལོངས་སྤྱོད་ཁོ་ན་མ་གཏོགས་གྱུར་པའི་དེ་ཟད་དུ་བྱེད་རྒྱུ་དང་དེ་མི་ཟད་པ་གོང་ནས་གོང་དུ་སྤེལ་བར་བྱ་རྒྱུ་དང་མི་ཟད་པའི་གཏེར་དུ་སྙིང་པོ་རྒྱག་རྒྱུ་གི་བྱ་བ་དང་བསོད་ནམས་ནི་རྩ་ནས་མ་འཁོར་བ་ལྟ་བུ་དེ་སོགས་ཐམས་ཅད་ནི་གླིང་བཞི་གི་འོད་ཀྱིས་སྣང་ཐུབ་པ་ལྟ་བུ། དཔེར་ན་ལྷ་ལུང་པ་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་ལ་སོགས་པའི་གི་གླིང་བཞི་ཐམས་ཅད་ཡོངས་སུ་གསལ་ཟིན་པའི་གི་གསལ་ཐུབ་མཁན་གྱི་ཉི་མ་དང་ཟླ་བ་དང་པ་གཉིས་ཀྱང་དེ་ནི་མཐའ་དུ་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་མཐའ་གླིང་བར་གྱི་མུན་པ་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན་ཡུལ་ལྡན་དང་ལོངས་སྤྱོད་འགྲོ་ལ་སོགས་པ་ལ་ཐམས་ཅད་ཀྱི་གླིང་ཕྲན་ཐམས་ཅད་མུན་པ་མུན་ནག་ནང་དུ་ཚུད་དེ་ཡང་ད་ཅི་གླིང་བཞི་ཐམས་ཅད་གསལ་ཐུབ་པའི་གི་ནུས་པ་དང་དགེ་རྩ་བསོད་ནམས་ཀྱི་ནུས་པ་ལྷ་དང་ལྷ་མིན་དེ་སོགས་ཐམས་ཅད་ལ་ཡོད། ཉི་ཟླ་ཐམས་ཅད་ལ་འགྲན་ཐུབ་ཀྱི་འོད་དང་བསོད་ནམས་ཡོད་ཟེར་གྱི་ཡོད་རེད་བ། དེ་ལྟ་བུ་ཡོད་པ་ཕར་བཞག་སྟེ་ཡོད་ཚད་ཐམས་ཅད་རང་གི་ལོངས་སྤྱད་དེ་ཐམས་ཅད་གཏན་མེད་ཞིག་རྫོགས་ཚར་དུས། འོ་ད་དེ་རྫོགས་ཚར་བའི་གི་མཚམས་ལ། འོ་གླིང་བཞི་ཐམས་ཅད་གསལ་བའི་གི་ནུས་པ་འོད་ཟེར་དུ་ཕར་བཞག་སྟེ་རང་ཉིད་ཀྱི་ལུས་ཀྱི་སྟེང་རྐང་ལག་ཐམས་ཅད་ཡར་བསྐུམ་པ་དང་མར་རྐྱོང་ས་བྱས་པ་ཙམ་ཡང་མི་མཐོང་། འོ་མུན་ནག་འཐུག་པོ་ནི་འཇུག་གཡང་ས་ཆེན་པོ་ནི་བཏང་། ལས་ཀྱི་དབང་གིས་ནི་དེ་ས་སུ་མེད་པའི་ཕྱོགས་སུ་ནི་འགྲོ། གཡུལ་ངོ་ཆེན་པོ་ནི་འཇུག་འགན་དུ་བཞག་ནི་མེད་བསམ་བཞག་པ་ལྟ་བུ་དེ་འདྲའི་བར་དོའི་མུན་ནག་ཆེན་པོ་ལ་ནི་འཇུག་དགོས་པ་ལྟ་བུ་དེ་འདྲའི་ཞིག་སྟེ། འོ། ཐོལ་རྒྱག་སྒོ་རྒྱག་དེ་གློ་བུར་དུ་དེ་འདྲའི་བྱུང་གི་རེད་གསུངས་པ་རེད། དེ་ལྟ་བུ་ཡོད་པ་ཡིན་པས་ན། དེ་ནི་ལྟར་སྣང་འཁོར་བའི་བདེ་བ་ལ་ནི་བློ་གཏད་མི་འདུག་གསུངས་རེད། ལྟར་སྣང་ད་ལྟ་ང་རང་ཚོ་གི་ཅིག་ང་བསྡད་ཀྱི་འདུག་ཁོ་ཤི་གི་འདུག་ཁོ་ཕྱུག་པོ་ཡིན་པས་སྐྱིད་པོ་རེད། ཁོ་རྒྱལ་པོ་ཡིན་པས་སྐྱིད་པོ་རེད། ཁོ་ལ་ཐོབ་གོ་ས་ཡོད་པས་སྐྱིད་པོ་རེད། འོ་ཁོ་ལ་ཞྭ་ལ་གསེར་ཁྲི་ཡོད་རེད། སྟན་ལ་གདན་ཡོད་གདུགས་ཡོད་རེད། མདུན་དུ་བསུ་མ་ཡོད་རེད། རྒྱབ་ཏུ་སྐྱེལ་མ་ཡོད་རེད། ཁོ་སྐྱིད་པོ་རེད་བསམ་ནས་ཡིད་སྨོན་ཞེ་སྡང་བྱེད་ཀྱི་ཡོད་རེད་དེ། ད་འཁོར་བའི་བདེ་སྐྱིད་ཐམས་ཅད་ནི་དུག་ཏུ་འདྲེས་པའི་ཟས་ཀྱི་ནི་འདོད་པ་སྤུ་ཙམ་མེད་པར་ཤོག་གསུངས་ནས་ཆགས་མེད་རིན་པོ་ཆེ་གིས་སྨོན་ལམ་ཡོངས་སུ་གཏད་འདུག་རྒྱུ་ཅན་གྱི་གནད་འགག་དེ་ཡིན་དུས་ཙང་ནས། དེ་ནི་འཁོར་བའི་བདེ་སྐྱིད་ཟེར་བ་འདི་ལ་ཡིད་བརྟན་དུ་བློ་གཏད་དུ་ཡིད་སྨོན་བྱེད་རྒྱུ་དེ་ཕར་བཞག་སྟེ་བློ་གཏད་རྒྱུ་ཅི་ཞིག་ཡོད་དེ། ད་ལྟ་བདེ་བ་ལ་སྤྱོད་བཞིན་དུ་སྤྱོད་འཕྲོ་བྱས་ནས་ཇ་འཐུང་འཕྲོ་བྱས་ནས་ཟས་ཟ་འཕྲོ་བྱས་ནས་ཕྱི་མ་སྡུག་བསྔལ་ཡུལ་དུ་མནར་འགྲོ་གི། འོ་མཐའ་ཡས་པ་མུ་མེད་པ་དེ་ཡིན་པའི་རྒྱུ་མཚན་དེ་སོགས་ལ་ལྟོས་དང་བློ་གཏད་ཡིད་གཏད་གང་ཡང་ཡོད་མ་རེད་གསུངས། རྒྱུ་མཚན་དེ་ལ་བརྟེན་ནས་ད་རེས་ཀྱི་ནི་སྐྱེ་བ་འདི་ན་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་ཏེ་ནི་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅི་ནས་ཀྱང་བྱེད་དགོས་སྙམ་དུ་གཞུང་དངོས་རྗེས་སུ་སོང་བ་དེ་ནི་ཉམས་སུ་བླང་དགོས་ཀྱི་རེད་གསུངས། དེ་ཡིན་དུས་ད་ལྟ་ང་རང་ཚོ་གི་རང་རེ་གི་མི་རྣམས་ལ་རང་གིས་རང་ལ་ད་ཚུར་བརྟག་དཔྱད་གཏོང་དུ་རྣམ་གྲངས་18་པོ་རིམ་པ་བཞིན་དུ་བརྩིས་འདུག་དལ་འབྱོར་18་ཚང་། འོ་དེ་བཞིན་དུ་ནི་ག་རེ་ཟེར་གི་རེད་ཅེས། དལ་འབྱོར་18་ཚང་བ་ཙམ་གྱིས་མ་ཟད་པའི་གི་ཚེ་མི་རྟག་པ་དང་འཆི་བ་ངེས་ཅན་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་པ་མེད་པ་རེད། དེ་ཡིན་ན་དེ་གསུམ་གྱི་ལམ་དུ་ད་ལྟ་འགྲོ་མ་ཚར་བར་སྡོད་ལོང་གི་ལོ་ཟླ་ཞག་དུས་ཕྲན་བུ་ཡོད་དགོས་པ་འདི་ཡང་རྒྱུ་དམ་པའི་ཆོས་དང་ནི་འཕྲད་རྐྱེན་དགེ་བའི་བཤེས་གཉེན་ཞིག་ནི་ཡོངས་སུ་ཟིན་པའི་གི་གནས་སྐབས་འདི་ན། ད་ངོ་མ་ཅིག་ཁམས་གསུམ་འཁོར་བ་ཟེར་མཁན་དེ་ནི་ད་ཉེས་ཅན་གྱི་བཙོན་དོང་ལྟ་བུ་ཅན་གྱི་འདི་བཙོན་ཁང་ཆེན་པོ་འདི་གི་ཕྱི་ལོགས་ལས་ད་ལྟའི་དུས་སྐབས་འདི་ལ་ཐར་པའི་གི་ཐར་རོགས་བྱས་ན་ཐར་ཐུབ་པའི་གི་ནུས་པ་ཡོད་པ་དང་ཐར་པའི་གི་ཐབས་ཡོད་པའི་གི་གོ་སྐབས་ཅིག་ཡིན་དུས་ཙང་ནས་ཐར་པའི་གི་ཐབས་ཡོད་པའི་གོ་སྐབས་འདི་མ་ཤོར་བ་ཅིག་ཏུ་ཐར་པའི་གི་ནུས་པ་འདི་ད་ལྟའི་གི་དུས་སྐབས་འདི་ན་ཡོངས་སུ་ཤོང་ཐུབ་པ་ཅིག་ཏུ་བེད་སྤྱོད་ཐུབ་པ་ཅིག་ཏུ་མ་བྱས་ན། ད་ལྟའི་གི་གོ་སྐབས་འདིར་ཤོར་ཚར་ནས་བཟུང་སྟེ་དེ་ནས་ཁམས་གསུམ་འཁོར་བ་འདི་ལས་ཕྱི་ལོགས་ཅིག་ཐར་དགོས་ན་ཐར་པའི་གི་གོ་སྐབས་མི་འབྱུང་བ་ཐར་པའི་གི་ནུས་པ་མེད་པ་ཅན་ཐར་པའི་ཐབས་ཐམས་ཅད་དང་བྲལ་ཚར་བ་ཅན་གྱི་ཡིན་པ་དེ་རང་ངོས་རང་ནས་ཐག་ཏུ་ཆོད་པ་བྱས་ནས། ད་ངོ་མ་ཅིག་གི་ལུས་རྟེན་འདིར་ཤི་མ་ཚར་བར་དུ་དོར་མ་ཚར་བའི་སྔ་རོལ་ན་ཁམས་གསུམ་འཁོར་བ་འདི་ཕྱི་ལོགས་ལ་འགྲོ་ཐུབ་པ་ཅིག་དང་ཐར་ཐུབ་པ་ཅིག་འབྲས་བུ་བྱང་ཆུབ་གསུམ་གྱི་གོ་འཕང་ཐམས་ཅད་དེ་ཡོངས་སུ་རྫོགས་པ་ཐོབ་མ་ཐུབ་ན་ཡང་ཅིག་ ད་འཕགས་པ་ཟག་པ་མེད་པའི་རྟོགས་པ་དེ་མངོན་དུ་བྱེད་ཐུབ་པ་ཅིག་དེ་ཅི་ནས་ཀྱང་བྱེད། ད་དེ་བྱེད་དགོས་རྒྱུ་ཅིག་ང་ལ་ཐོབ་རྒྱུ་ཅན་གྱི་འགན་གཅིག་པོ་དེ་དེ་ཡིན་བསམ་པ་ཅིག་གི་ཐོག་ནས་དམིགས་རྩེ་འདུན་པ་དེ་ལ་བརྟེན་ནས་ནམ་ཉིན་མཚན་དུས་དྲུག་སྒོ་ནས་རྒྱུ་དགེ་བའི་བཤེས་གཉེན་རྒྱུ་དམ་པའི་ཆོས་དང་མ་བྲལ་བ་ཅིག་རྐྱེན་དགེ་བའི་བཤེས་གཉེན་གྱིས་ཡོངས་སུ་ཟིན་པ་བྱ་དགོས་རྒྱུ་ཅན་དེ། དེ་ནི་དགེ་རྩ་སྣ་རེ་རེ་ཡིན་ན་མེ་ཏོག་རྐང་རེ་རེ་འདོན་བཅུག་ན། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བས་ཡོངས་སུ་ཟིན་པ་ན། ཐར་ལམ་བགྲོད་པའི་ཐེམ་སྐས་རྣམ་གསུམ་དང་། ཐར་ལམ་བགྲོད་པའི་སྐྱེས་པ་རྣམ་གསུམ། ཐར་ལམ་བགྲོད་པའི་སྐྱེས་པ་རྣམ་གསུམ་འདི་དང་མ་བྲལ་བ་ཅིག་གི་སྒོ་ནས་དགེ་རྩ་ཆེ་ཆུང་ཅི་བྱས་ཚད་ཐམས་ཅད་དམ་པ་གསུམ་གྱིས་རྩིས་ཟིན་མཁན་གྱི་འཁོར་བའི་བདེ་སྐྱིད་ཙམ་ལ་རྫོགས་འགྲོ་རྒྱུ་ཅན་གྱི་དགེ་རྩ་དུ་འགྱུར་མ་སོང་བ་ཅིག་དགེ་རྩ་ཆེ་ཆུང་ཅི་བྱུང་ན་ཡང་འཁོར་བ་འདི་ལས་ཕྱི་རོལ་དུ་ཐར་བྱེད་གྱུར་པ་དང་བྱང་ཆུབ་གསུམ་པོ་གང་རུང་ཐོབ་བྱེད་ཀྱི་རྒྱུར་འགྲོ་རྒྱུ་ཅན་གྱི་རྒྱུར་འགྲོ་ངེས་ཅན་གྱི་བྱེད་པའི་ཆེད་དུ་ལ་དམ་པ་གསུམ་གྱིས་རྩིས་ཟིན་པ་བྱེད་རྒྱུ་དེ་ཧ་ལས་པའི་གི་གལ་ཆེ་བོ་ཅན་དེ། རང་གིས་རང་ལ་རྩིས་བདག་དང་རང་གིས་རང་ལ་འགན་ཁུར་ནས། དེ་ནི་གོ་སྐབས་དེ་མ་ཤོར་བའི་ཐོག་ནས་འགན་འཁྲི་བྱས་འཐུས་ཤོར་མ་སོང་བར་འགན་འཁུར་ཐུབ་རྒྱུ་ཅན་དེ། ད་ངོ་མ་ཅིག་ཕོ་བཟང་ངན་ཟེར་མཁན་དང་ཕོ་རབ་བཟང་ངན་ཟེར་མཁན་དེ་གི་འགའ་དབྱེ་འབྱེད་བྱེད་ས་འདྲ་པོ་ངོ་མ་དེ་དེ་རེད། དེ་ཡིན་ས་རེད། དེ་ལྟ་བུ་ཅན་གྱི་སྒོ་ནས་དེ་ནས་ད་དེ་གི་རྩ་བའི་ས་བཅད་རྣམ་པ་གཉིས་ཡོད་པའི་ནང་ནས་ད་འཁོར་བ་སྐྱེ་བའི་སྡུག་བསྔལ་གྱི་རང་བཞིན་བཤད་པ་དེ་དེ་ནས་རྫོགས་གི་འདུག་ང་ཚོ་ད་དེའི་སྟེང་དུ་བཞག་རྒྱུ་ཡིན། འོ་ཐུགས་རྗེ་ཆེ།